ལས་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་ཡང་བསྐྱར་བྱས་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་འདི་སྔོན་ལ་ང་ཚོ་སློབ་ཚན་འདི་ད་འདོགས་ཅན་ལབ་རེད་པ། འདོགས་ཅན་ལ་ཡ་ཨ་ནི་སྣ་ཁ་ག་ཚོད་ཡོད་རེད་ཟེར་ན། འདོགས་ཅན་སྣ་ཁ་བཞི་ཡོད་རེད། ཨ་ནི་ག་རེ་ཡོད་རེད་ཟེར་ན། ཡ་བཏགས་ཡ། ར་བཏགས་ཡ། ལ་བཏགས་ཡ་རེད་པ། དེ་ནས་ག་རེ་ཡོད་རེད་ཟེར་ན། ཝ་བཏགས་ཡ། ད་དེ་རིང་སློབ་ཚན་འདི་ག་རེ་ཟེར་ན། ཝ་བཏགས་ཡ། ཡི་གེ་གསལ་བྱེད་ཀྱི་འོག་ལ་ཝ་བཏགས་ཡ། ཡི་གེ་ག་ཚོད་ཡོད་རེད་ཟེར་ན། དེ་གཟིགས་རོགས་གནང་རེད་པ། ཨོ། ཝ་ཟུར་ཟེར། ད་འདི་ལ་ཡ་ཝ་ཡ་བཏགས་དེ་ཝ་ཟུར་བ། ཝ་གི་ཟུར་ཅིག་བཏགས་ཡོད། དེ་ཙང་ཝ་ཟུར་ཟེར་ལབ། ཝ་ཟུར་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར་ན་12ཡོད་རེད། ཡི་གེ་12རེད་པ། ཝ་ཟུར་ཅན་གྱི་ཡི་གེ་12། འོ་འདི་ཡི་གེ་12དེ་མར་ངོ་སྤྲོད་ཞུ་ཡ་བྱས། ཨ་བའི་དང་པོ་ལབ་ཡ་དེ་ཝ་ཟུར་ཟེར་ལབ་དུས་ཙམ་པ་ལ་ཡ་ཝ་གི་ཟུར་ཟེར་བ་རེད། ཟུར་ཅིག་ཝ་གང་ཚ་རྒྱག་དགོས་ཡོད་མ་རེད། ཝ་ཟུར་ལབ་རེད་པ། ཟུར་ཅིག་ཨ་ཙང་ཟུར་དེ་རྒྱག་དུས་ཙམ་པ་ཝ་གི་ཟུར་ག་རེ་རྒྱག་དགོས་རེད། ད་བཟོ་ལྟ་དེ་དེ་འདྲས་བྱས་རྒྱག་དགོས་རེད། དེ་འདྲས་བྱས་ཅིག་ཨ་ཙང་དེ་འདྲས་བྱས་ཅིག་ཡི་གེ་ཚང་མའི་རྐང་པའི་འོག་ལ་ཡ་ཡི་གེ་དེ་འདྲས་ཡིན་རྒྱུ། ཡི་གེ་དེ་ག་རེ་ཟེར་ན་ཝ། ཝ་གི་ཟུར་དེ་བཏགས་བཞག་རེད་པ། ད་དེ་ཡིན་རྒྱུ་ཡི་གེ་འགྲོ་ས་ག་ཚད་ཡོད་རེད་ཟེར་ན། ཡི་གེ་ག་རེ་ག་རེ་ལ་འགྲོ་གི་རེད་ཞུས་ན། ཀ་ཁ་ག་ཉ་ད་ཚ་ཞ་ཟ་ར་ལ་ཤ་ཧ་ཟེར་བྱས་ཡི་གེ་12དེ་ག་ལ་འགྲོ་གི་རེད། ད་དེ་ག་ལ་ཡ་རྒྱག་སྟངས་དེ་ག་འདྲས་རྒྱག་པ་རེད། ཝ་ཟུར་རེད་ཤག་ཝ་ཟུར་གྱི་བཟོ་ལྟ་དེ་ག་རེད། འོ་ཡི་གེ་དེ་ག་ལ་འགྲོ་གི་ཡོད་རེད། ད་རྒྱག་སྟངས་ག་འདྲས་རེད་ཞུས་པ་ཡིན་ན། ད་དེ་ཚོ་ལས་སླ་པོ་ཞིག་རེད། ག་རེ་ཟེར་ན། དུ་བ་ལ་ཡ་སྐྱོན་ཡག་ཡོད་མ་རེད། དུ་བ་ལ་ད་རྐང་པ་ལ་སྐྱོན་དགོས་པ། རྐང་པ་ལ་སྐྱོན་དུས་ཙམ་པ་ལ་ཡ་རྐང་པ་ཁ་ཤས་འདུག་སེ་སྐྱོན་ཡག་ཡོད་པ་འདུག་སེ་མ་རེད། ཤེས་སོང་ཨ། ད་ག་རེ་སྐྱོན་དགོས་རེད་དེ། ནང་ལོགས་དེ་ཁོ་རང་བེད་སྤྱོད་ཡོད་པ་བྱས། འདི་རྐང་པ་གཅིག་ཡོད་པ། འདི་རྐང་པ་དེ་བེད་སྤྱོད་ཡོད་པ་བྱས་འདུག་སེ་སྐྱོན་ཡག་བྱས། ད་གལ་སྲིད་ཁ་ཡིན་ན་དེ་རྒྱག་དགོས་རེད། འདི་མ་རེད། དེ་སྐྱོན་དགོས་རེད། ད་ཁ་ཡིན་ན་ཡར་རྒྱབ་ན་རྒྱབ་ས་མེད་དུས་ཙམ་པ་དེ་ནས་འདུག་སེ་བྱས་འདུག་སེ་བྱས་ཡར་འདུག་སེ་འཐེན་བཞག་ཟུར་གསུམ་གཅིག་ཟུར་གསུམ་གཅིག་གང་ལྟར་བཟོ་ལྟ་དེ་བ། ཁ་ལ་ཡར་རྒྱག་དུས་ཟུར་གསུམ་གཅིག་ད་ག་ལ་རྒྱག་དུས་ཟུར་ཡ་གཅིག་དེ་ཡོད་ཡོད་པ་དང་གཅིག་ཀ་དང་གཅིག་པ་གཅིག་ཀྱང་དེ་འདྲས་བྱས་འདུག་སེ་བྱས། ད་ཀློག་དུས་ག་འདྲས་ཀློག་རེད་ཟེར་ན། སྒྲ་དེ་ལ་ཡང་འགྱུར་བ་གཞན་དམིགས་བསལ་གྱི་འགྱུར་བ་འགྲོ་གི་མ་རེད། ད་འདི་ཡི་གེ་གཅིག་པ་དེ་འདྲ་སླེབས་དུས་ཙམ་པ་ལ་ཁོ་བརྒྱབ་སོང་ན་ཡི་གེ་འདི་མིང་གཞི་ཡིན་པ་ཅིག་ངོ་སྤྲོད་བྱེད་ཡ་རེད་པ། འདི་ཁྱད་པར་ཡོད་རེད་པ། དེ་རེད་མ་གཏོགས་ཡི་གེ་ལ་འགྱུར་བ་འགྲོ་གི་མ་རེད། ག་རེ་ཟེར་ན་སྒྲ་དེ་ལ་ཡང་འགྱུར་བ་འགྲོ་གི་མ་རེད། ཀ་བ་ཟུར་ཀ་རང་འཇགས་རེད། ཁ་བ་ཟུར་ཁ་རང་འཇགས། ག་བ་ཟུར་ག། ད་ཀློག་དུས་ཝ་ཟུར་ཝ་ཟུར་ཟེར་ཀློག་ཁ་སང་ཡ་བཏགས་དུས་ཡ་བཏགས་ཟེར་ཀློག་པ་ཡིན་པ། ར་བཏགས་དུས་ར་བཏགས་ཟེར་ཀློག་པ་ཡིན་པ། ལ་བཏགས་དུས་ལ་བཏགས་ཟེར་ཀློག་པ་ཡིན་པ། ད་ད་རེས་དེ་ཝ་ཟུར་ལབ་དུས་ཀ་ཝ་ཟུར། ཀ་ཝ་ཟུར་ཀ། ཁ་ཝ་ཟུར་ཁ། ག་ཝ་ཟུར་ག་བ། ཨོ། ད་འདི། འདུག་སེ་ཉ་ཁོ་རང་རྐང་པ་ནས་འདུག་ཚུར་ཡོང་ད་རྗེས་དེ་ནང་བཞིན་འདུག་སེ་ཡ། བ། ཉ་ཝ་ཟུར་ཉ། གཅིག་པ་རེད། ད་ཝ་ཟུར་ད། ཚ་ཝ་ཟུར་ཚ། ཞ་ཝ་ཟུར་ཞ། ཟ་ཝ་ཟུར་ཟ། ར་ཝ་ཟུར་ར། ལ་ཝ་ཟུར་ལ། ཤ་ཝ་ཟུར་ཤ། ཧ་ཝ་ཟུར་ཧ། འོ་ཡ། ད་ཝ་ཟུར་བཏགས་སྟངས་འོ་དེ་འདྲ་ཞེས་པ། ད་འདི་དགོས་པ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཡི་གེ་ཁ་ཤས་བྲིས་ཡོང་དུས་ཙམ་པ་ལ་ཡང་མིང་གཞི་ག་གི་ཡིན། སྔོན་འཇུག་ག་གི་ཡིན། ནོར་འགྲོ་ཡ་དེ་འདྲ་ཡོད་རེད་པ། འོ་དེ་མ་ནོར་ཡག་གི་དོན་དག་རེད་ཡ། ཨ་ནི་དེ་ཡི་ཚབ་བྱས་བྱས་རེད་པ། ངས་དཔེ་མཚོན་འབིགས་འབིགས་ཞུས་པ་ཡིན་རེད་པ། དཔེར་ན་ང་རང་ཚོའི་ཡི་གེ་འདི་འདྲ་ཞིག་བྲིས་ཡོད་རེད་པ། འདི་འདྲས་བྱས་པའི་ཡི་གེ་ཞིག་བྲིས་ཡོད་ད། འདི་འདྲས་བྱས་པའི་ཡི་གེ་བྲིས་ན་ད། གལ་སྲིད་ཝ་ཟུར་དེ་མེད་ན། ཡི་གེ་ག་འདྲས་སེ་ཀློག་གི་རེད་ཟེར་ན། ད་འོག་ང་ས་ངས་སེ་ཀློག་ཡག་ཉེན་ཁ་ཡོད་རེད། ད་འདི་སོང་ཙང་ག་རེ་བྱེད་དགོས་རེད་ཟེར་ན། འདི་ལ་ཝ་ཟུར་དེ་འདུག་སེ་རྒྱག་དགོས་ད། དེ་ལ་ཝ་ཟུར་དེ་བརྒྱབ་སོང་ན་འདི་མིང་གཞི་རེད་ད་ཟེར་འཛུགས་འཛུགས། འདི་མིང་གཞི་རེད་ད། འདི་མིང་གཞི་རེད་ད་ལབ་དུས་ད་མིང་གཞི་ཡིན་ན། འདི་རྗེས་འཇུག་ཡིན་དགོས་རེད་པ། མིང་གཞིའི་རྗེས་ལ་ཡོད་པའི་ཡི་གེ་འདི་རྗེས་འཇུག་སོང་ཙང་འདི་རྗེས་འཇུག་ཡིན་དགོས་རེད། རྗེས་འཇུག་གི་རྗེས་ལ་ཡང་བསྐྱར་ཡོད་པའི་ཡི་གེ་འདི་ཡང་འཇུག་ཡིན་དགོས་རེད་པ། དེ་ཡིན་དུས་ད་ང་ས་དྭངས། དྭངས་གཙང་དྭངས། ཆུ་དྭངས་མ་རེད་པ། དྭངས་བླངས། ཡང་དྭངས་བླངས་ཟེར་ཡ་ཡོད་རེད་པ། དྭངས་བླངས། འོ་ད་དྭངས་བླངས་དུ་མ་དྭངས་གཙང་ཟེར་དེ་ཡང་ནོར་ཡག་ཉེན་ཁ་ཞེ་དྲག་ཡོད། འོ་དེ་འདྲས་ལ་སོགས་པའི་ད་འདི་དཔེ་མཚོན་ལྟ་བུ་ཞིག་འདི་འདྲས་ལ་སོགས་པའི་ཡི་གེ་མང་པོ་འདི་འདྲས་ཡོང་གི་འདུག་བ། བྱས་ཙང་འདི་བྱས་བྱས་ཝ་ཟུར་བཏགས་ཡག་གི་དགོས་པ་གཅིག་འདི་འདྲས་རེད། རེད་པ། བྱས་ཙང་འོ་འདི་བྱས་ད་ཝ་ཟུར་བཏགས་སྟངས་འདི་ག་འདྲས་ཟེར་ད་ལྟ་དེ་ཞུས་སོང་བ། རྐང་པའི་སྒང་ལ་མ་རེད། ཟུར་མ་རེད། གང་ལྟར་ད་གའི་འོག་དེ་བཏགས་ན་གོ་འདྲས། ཨ་ནི་ཚ། ཁ། ཟ། ར། ལ་དེ་ཚོའི་གྲས་དེ་ཡང་བཏགས་སྟངས་འདི་ཡི་ལོགས་ཀ་འདུག་བ། ཡིན་ནའི་ཝ་ཟུར་གྱི་སྒྲ་འགྱུར་གྱི་རེད་པས་ཟེར་ན་སྒྲ་འགྱུར་གྱི་མ་རེད། མཁྱེན་སོང་བ། འོ་དེ་བྱས། ཨ་ནི་ཝ་ཟུར་ཟེར་ལབ་དུས་ག་རེ་ཡི་གེ་འདི་རེད། ཡི་གེ་འདིའི་ཟུར་གཅིག་བྲིས་རེད། ཟུར་དེ་འདི་འདྲས་ཅིག་ཡོད་རེད། འདི་བྲིས་དུས་ཙམ་པ་ལ་འདི་ཆགས་ཀྱི་ཡོད་རེད་ཟེར་བ། ད་ཨ་ནི་འདི་ཚོའི་གྲས་ལ་ལྟ་དུས་ཙམ་པ་ཁོ་རྐང་པ་དང་འབྲེལ་གྱི་ཡོད་རེད། འོ་དེ། དེ་འདྲས་བྱས། དེ་ཚོ་ལྟ་དུས་རྐང་པ་ཡིག་ཆ་དང་པོ་ནས་ཡོད་ཡོད་པ་དེ་བྱས་ཙང་འདུག་ཟུར་དེ་འདྲས་བྱས་བྱས། ད་དེ་ཚོ་ལ་རྐང་པ་ནི་མེད་དུས་ཙམ་པ་འདུག་ཟེར། འོ། ད་ད་ནང་ཞུ་བ་དེ་རེད། བྱས་ཙང་དེ་རིང་འོད་ཟུར་གྱི་རྩིས་གཞི་དེ་བར་དུ་ཞུས་རེད། བྱས་ཙང་འདི་ནང་བཞིན་གྱི་ད་ད་མདོར་དེ་ཡང་འདིའི་རྗེས་ཀྱི་སློབ་ཚན་འདི་གའི་མུ་མཐུད་ང་ཚོ་འདུག་སེ་ཡོང་གི་རེད། བྱས་ཙང་སློབ་མ་ཚོས་ཡག་པོ་དོ་སྣང་ཆེན་པོའི་སྒང་ནས་ད་ལྟ་བར་དུ་ཕེབས་རེད། ད་དུང་མུ་མཐུད་ནས་འདུག་སེ་ཕེབས་ན་བོད་ཡིག་ཏན་ཏན་ཡར་རྒྱས་འགྲོ་འདྲ་རེ་བ་ཆེན་པོ་ཡོད་རེད། བྱས་ཙང་རྣམ་པ་ཚོ་ཚང་མ་ལ་བས་ཨུ་ཚུགས་རྒྱུན་ཆད་ང་ཚོའི་དྲ་གནས་ཐོག་ལ་ཕེབས་ཡག་གི་རེ་བ་ཆེན་པོ་ཡོད། བཀྲ་ཤིས་བདེ་ལེགས། ཀ་འོག་སུ་ཀ། ཀ་འོག་སུ་ཀ། ཁ་འོག་སུ་ཁ། ཁ་འོག་སུ་ཁ། ག་འོག་ཟུར་ག། ག་འོག་ཟུར་ག། ཉ་འོག་ཟུར་ཉ། ཉ་འོག་ཟུར་ཉ། ད་འོག་ཟུར་ད། ད་འོག་ཟུར་ད། ཚ་འོག་ཟུར་ཚ། ཚ་འོག་ཟུར་ཚ། ཞ་འོག་ཟུར་ཞ། ཞ་འོག་ཟུར་ཞ། ཟ་འོག་ཟུར་ཟ། ཟ་འོག་ཟུར་ཟ། ར་འོག་ཟུར་ར། ར་འོག་ཟུར་ར། ལ་འོག་ཟུར་ལ། ལ་འོག་ཟུར་ལ། ཤ་འོག་ཟུར་ཤ། ཤ་འོག་ཟུར་ཤ། ཧ་འོག་ཟུར་ཧ། ཧ་འོག་ཟུར་ཧ།